གང་ན་གང་ན་གང་ན་ལ། གང་ན་གང་ན་གཞུང་གང་ན་ལ། རྣམ་འགྲེལ་ན། བློ་སེང་གི་རྒྱུད་ན་ཡིན་ལ། ཨོ་ཡ། ཨ་རིག་མེད་གོ། ཨ་རིག་མ་རིག་ལ། མ་རིག་ན་ང་ཅི་ཡ་ཡིན་དོ་ན། ངོ་མ་ཟིན་ངོ་ཚ་ར། ཨོ་ཡ་ཉོན་ལ། ད་ལྟ་ཡ་ཁྱོད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་། བདག་འཛིན་གཉིས་ཀ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་འདོད་ཚུལ་ལ། ནང་པའི་གྲུབ་མཐའ་ན་གཞུང་མཐུན་པ་ཐར་ན་མི་མཐུན་པ་ཐར། རིགས་ཀྱི་ཁོག་གཞུང་ནས་འདི་ཡར་ཆགས་པ་ཡོད་གི་སྙམ་གི་ཆ་གི་ཚིག་གི་ཚིག་ཡོད་ལོ་ཅི་འདྲ། ཡིན་ཙམ་མེད། ཅིག་རེད་ཅིག་རེད་ལ། ཨོ་ཡ། ཆགས་པའི་གཅིག་ནི་མ་རེད། རིགས་ཀྱི་རྗེས་འབྲང་གི་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་གང་ཡིན་ཡང་། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དང་བདག་འཛིན་གཉིས་ཀ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་མ་རེད། ད་ཡིན་ད་གེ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 ་དུ་དུ་ལོ། དུ་འདི་དུ་མིན་ནོ། མིན་ནོ་ཡ། གངས་ཅན་ཁ་བ་ཅན་པའི་ལྷ་སྐལ། རྒྱལ་དབང་ཐམས་ཅད་མཁྱེན་པའི་ཚད་མ་རིགས་རྒྱན་ན་ཉི་མ་ཤར་ཤར་ཞིག་འདོན་ནི། ཁྱེད་རྣམ་པ་མི་ངེས་ན་ངུ་འདོན་ན་ཏག་ཏག་ཟིག་འོ་ཡིན། ཨོ་ཡ། འདོན་མི་ཐུབ་ན་ངུ་འདོན་ན། ཁྱེད་ལས་མི་ལས་ཁྱོད་རང་སོ་ཏི། ལོ་གཅིག་དགོས་མི་དགོས་ཁྱོད་རང་སོ་ཏི། ཨོ་རེད། ཐར་ལམ་གསལ་བྱེད་ལྔ་བཅུའི་ཁ་ཁ་ན་འདི་ཡོད་ནི། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན། བདག་འཛིན་འདྲེ་ཡི་གནོད་བྱེད་ཡིན་ཏེ། དེ་གཉིས་ཀྱི་འཛིན་སྟངས་འགལ་བའི་སྒོ་ནས་དེ་རྩ་བ་ནས་སུན་འབྱིན་ནུས་པའི་ཕྱིར་རོ། གསུངས་པ་རེད། དེ་ཡི་གནོད་བྱེད་ནི་བདག་མེད་མཐོང་བས་འགལ་བ་ཡིན་ཟེར་རྒྱུའི་ཚིག་འགྲེལ་ཐར་ལམ་གསལ་བྱེད་ཀྱི་དོན་ཚུལ་དུ་ལྟར་ཡིན། དེ་ཕྱིར་ཡང་དག་ཡང་དག་མིན་ཟེར་གི་འདུག་རྒྱུ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཁྱད་འཕགས་ཀྱི་རྒྱུན་གོམས་པ་ལ་བརྟེན་ནས། བདག་མེད་རྟོགས་པའི་གསལ་སྣང་རྣལ་འབྱོར་མངོན་སུམ་རྒྱུད་ལ་སྐྱེ་བ་དེ་ལུང་དེའི་དོན་ཡིན་པའི་ཕྱིར་ཟེར། འདུག་གོ། ད་ཁྱེད་ཀྱིས་ཅི་ནས་ཉོན། རི་ཁ་ག་རྡོ་རྗེ་ཡོད་དུས་དེ་ལ་ཉན་ནས། ཨོ་ཡ་ཡ། ད་ཆི་ཟེར་རུ། གང་ཟེར་ལ། འོ་ན་མདོ་སྡེ་པའི་ལུགས་ལ། བདག་འཛིན་ཆོས་ཅན། ཁྱོད་དང་འཛིན་སྟངས་དངོས་འགལ་དུ་ཞུགས་ཀྱི་བློ་མེད་པར་ཐལ་ལོ་ཞེ་ན་མ་ཁྱབ་སྟེ། གང་ཟག་གི་བདག་མེད་རྟོགས་པའི་ཁྱད་འཕགས་དེ་དེ་ཡིན་པའི་ཕྱིར། ང་འདི་གའི་ལས་ཁང་མི་གོ། དེ་རེད་ལ། དེ་རེད་ལ། འདི་གའི་ལོ་ཆེན་རྣམ་པ་ཧ་ནི་དེ་རེད་ལ། གང་མི་འདོན་གི་ཡོད། དེ་རེད་ལ། ཨོ་དེ་ཡིན་ཞག་ན་ཚ། ད་བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་བདག་འཛིན་དང་འཛིན་སྟངས་དངོས་འགལ་མིན་ལ། བདག་མེད་རྟོགས་པའི་ཁྱད་འཕགས་དེ། བདག་འཛིན་དང་འཛིན་སྟངས་དངོས་འགལ་ཡིན་པའི་གནད་འགག་འདི་ཐུག་སོང་ནི་རེད། གསུང་རྒྱུ་མེད་པའི་ཕྱིར། ཡིན་གཅིག་རེད་ལ། ང་ཡིད་ཚོད་ཡིད་ཚད་གི་ཡིན་མོ་ན་ཁུངས་ལུང་དང་ལྡན་པ་ཡིན། ང་ད་ལྟ་ཡན་དགོས་རྒྱུ་ཐར་ལམ་རིགས་རྒྱན་རེད། ཧང་འདིའི་བར་དུ་ཏུ་ཐར་ལམ་གསལ་བྱེད་རེད། ཨ་ཡིན་ད་གི། ཡ་ཡ། འདུག་གོ་འདུག་གོ། འདུག་ད་ཁྱེད་ཚོ་འདུག་ཅི་ཡོད་མི་རྗེ་བཙུན་པའི་ཡུལ་ན་བློ་གསར་མགུལ་རྒྱན་ནས་ཨ་ཏི། བློ་གསར་མགུལ་རྒྱན་ནས་ཏི་ཐ་ཁ་ཡག་པོ་ཅི་ཨེ་ཡོད། ཨོ་ཡ། ད་ཡིན་ད། ད་ལོ་ཅི་དེ་ར་ཡིན་ད། ཨོ་ཡ། ད་ཅི་གོ། ད་ཡིན་ནའང་ད་ནང་གི་ཆེ་ད་ར་ལུག་དང་ཟེར་ལོང་འཇོག་ལ། ད་ནི་ད་མང་མང་འདི་ཁ་གི་མི་འདུག་ད་ཁང་རི་མོ་ཅེར་འཇོག་ཡ། འོ་ན་བུམ་པ་བདག་མེད་དུ་རྟོགས་པའི་ཁྱད་འཕགས་ཆོས་ཅན། ཡ། ཁྱོད་བུམ་པ་དངོས་སུ་རྟོགས་པའི་བློ་ཡིན་པར་ཐལ་ན་མ་ཡིན་པར་ཐལ། ད་དངོས་འགལ་ཡིན་པ་བློ་མ་ཡིན། བུམ་པ་དངོས་སུ་རྟོགས་པའི་བློ་མ་རེད་ལ། ཧོ་ཧོ། བུམ་པ་ཆོས་ཅན། དེའི་དངོས་གཞལ་མ་ཡིན་པར་ཐལ། འདོད་ལོ། ཧོ་ཧོ། སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གི་དངོས་གཞལ་མ་ཡིན་པར་ཐལ། ཅི་ཕྱིར། ཨོ་ཡིན་པར་ཐལ། འདོད་ལོ། ཡིན་བཞག་ན་ཉུང་གོ། སྒྲ་མི་རྟག་པ་ཆོས་ཅན། ཁྱོད་བདག་མེད་དུ་རྟོགས་པའི་བློ་དེ། སྒྲུབ་རྟོག་ཡིན་པར་ཐལ། ཨོ་རེད། ཨོ་ཁེ། ཡིན་པར་ཐལ། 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 སྒྲ་མི་རྟག་སྒྲ་བདག་མེད་ཡིན། སྒྲ་མི་རྟག་པ་བདག་མེད་ཞེས་བརྗོད་པའི་ཚེ། རང་གི་སྤང་བྱ་གྲུབ་པའི་ཆོས་གཞན་གྲུབ་པ་ཡོད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། སྒྲ་མི་རྟག་པ་དེ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། གྲུབ་པ་མིན་ནོ། མཐོང་བ་རྟགས་མ་གྲུབ་ལ། མཐོང་བ་རྟགས་མ་གྲུབ། ཧོ་ཧོ། མཐོང་བ་ཡིན་པར་ཐལ། སྒྲ་མི་རྟག་པ་ཞེས་བརྗོད་པའི་ཚེ་ཆོས་བརྗོད་པའི་ཕྱིར། ཁྱབ་མ་བྱུང་། ཁ་སང་། ཚད་མ་གཞན་དང་སྒྲ་གཞན་གཅིག་གི་ཕྱིར་ཡི་གཏན་གྲུབ་འདྲ་ཡིན་ཕྱིར། རྟགས་མ་གྲུབ། གཉིས་ཀའི་གཅིག་གཅིག་ཇོ་མོ་གཅིག་ཀ་ཤི་སན་གྱི་ཁྱད་པར་གྱིས་ཤི་ཡི་གཏན་གྲུབ་དེ་ཡིན་ཀྱང་འདྲ་ཡིན་ཕྱིར། རྟགས་མ་གྲུབ། གཉིས་ཀའི་གཅིག་གཅིག་ཇོ་མོ་ཀྱང་། འདུག་གོ། གཉིས་ཀའི་གཅིག་གཅིག་ཇོ་མོ་ཀྱང་། ཡོད་ཀྱི་མཁན་གྱི་ཁྱད་པར་གྱིས། ནང་ཡི་ཐ་དད་པ་ཡི་ཐ་དད་དོན་གཞན་དུ། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དང་སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ། དེ་བཞིན་དུ་སྒྲ་བདག་མེད་ཞེས་བརྗོད་པའི་སྒྲ་དང་སྒྲ་བདག་མེད་ཞེས་བརྗོད་པའི་སྒྲ་གཉིས་ཀ་རིམ་པ་བཞིན་དུ་ཆོས་ཅན་གྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ། གཉིས་ཀ་ཡིན་པ་སྟེ། འགོས་ལོ་གསར་རྩོམ་གྱི་ཡིག་ཆ་སྐབས་ཐོག་ཡིན་མིན་ཤར། ལོ་ལོ་ལོ་ལོ། ཚ། དཔེ་བཟང་ན་སྒྲ་བདག་མེད་ཀྱི་སྐྱོབ་པའི་སྒྲ་དེ་ཆོས་ཅན། རང་གི་འཕང་བྱར་གྱུར་པའི་ཆོས་བྱ་འགྲོ་བའི་ཡུལ་བ་ཐར། སྒྲ་དེ་དེ་ཡིན་མིན་ཤར། ཁ་སང་བ་ཚ། གཉིས་ཀའི་སྲིད་ཀྱི་ཇོ་མོ་མ་ཡིན་པ་ཐར། ཆོས་ཀྱི་སྒྲ་གང་ཐར་ལ་བྱུང་བ་ཐར། ཁྱད་གཞིར་བརྗོད་པ་དང་ཁྱད་གཞི་སུ་བརྗོད་པ་ལྟར་རོ། ཨ་རེ་ཡོད། ཁྱད་གཞི་ལྟ་བུར་བརྗོད་པ་དང་ཁྱད་གཞི་ལྟ་བུར་བརྗོད། འདུག་གོ་ཡ། བརྗོད་པས་མ་ཁྱབ། ཡ། ཁྱད་གཞི་ལྟ་བུར་བརྗོད་ན་བརྗོད་པས་མ་ཁྱབ། ཧོ་ཡང་མྱོང་གོ། སྒྲ་བདག་མེད་ཅིག་བརྗོད་པའི་སྒྲ་དེ་ཆོས་ཅན། ཁྱོད་ཀྱིས་སྒྲ་བརྗོད་པ་ཡིན་པར་ཐལ། ཁྱོད་ཀྱིས་སྒྲ་བདག་མེད་དུ་འཕེན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱོད་ཀྱིས་སྒྲ་བདག་མེད་དུ་སྒྲུབ་པའི་ཕྱིར། ཁྱབ་པ་མ་བྱུང་། ཉན་ཡིན་ཅིག་གོ་ཁྱབ་པ་མ་བྱུང་ཟེར་རྒྱུ་བསམ་ན་རེད། མདོར་ན་བདག་མེད་ཅིག་བརྗོད་པའི་སྒྲ་དེ་ཆོས་ཅན། བདག་ཡོད་པ་ལ་གནོད་པ་མཐར་ཐུག་པའི་ཕྱིར། ཨ་ལ། མདོར་ན་བདག་མེད་ཅིག་བརྗོད་པའི་སྒྲ་དེ་ཆོས་ཅན། བདག་ཡོད་པ་ལ་གནོད་པ་མཐར་ཐུག་པའི་ཕྱིར། བདག་ཡོད་པ་ལ་གནོད་པ་མཐར། ཅིའི་ཕྱིར། ད་ལྟ་ཟེར་གོ་ནོ་བདག་མེད་པར་སྒྲུབ་པའི་ཕྱིར། ཁྱབ་པ་མ་བྱུང་། ཡ་ཅི་ཁྱབ་པའི་དོན། བདག་མེད་པ་ཞིག་བརྗོད་ན་བདག་ཡོད་པ་ལ་གནོད་པས་མ་ཁྱབ། ད་ཤེས་གི་མེད་གི་ངི་མདོ་ན། འཇམ་དབྱངས་བླ་མ་ཙོང་ཁ་པ་ཆེན་པོའི་ལེགས་བཤད་སྙིང་པོའི་རྒྱན་དེ་གཅིག་གི་ནང་ན་འདི་ཡོད་ནི་རེད། འཕེན་མི་འཕེན་ནི་སྒྲུབ་མི་སྒྲུབ་དང་དོན་གཅིག་ཡིན་ལ། ཨོ་ཡ་སྒྲུབ་གི་ཡོད་ནི་རེད། དེ་ནས་ཆོས་དེ་སྒྲུབ་ཆེ་རུང་འདུག་ན་མི་གནོད་ཁྱད་མེད་ཀྱི། སྒྲ་མི་རྟག་གི་སྒྲུབ་ཆེ་རུང་འདུག་སྒྲ་རྟག་ག་ལ་མི་གནོད་ཁྱད་མེད་ཀྱི། སྒྲ་བདག་མེད་འཕེན་པར་འདོད། ཨོ་ཡ་མྱོང་གོ། སྒྲ་མི་རྟག་གི་སྒྲུབ་ཆེ་རུང་འདུག་སྒྲ་བདག་མེད་འཕེན་པར་འདོད་ལ། ཡ། ཨོ་ཡ། སྒྲ་མི་རྟག་གི་སྒྲུབ་ཆེ་རུང་འདུག་ན་སྒྲ་རྟག་ག་ལ་མི་གནོད་ཁྱད་མེད་ཀྱི། དོན་གནོད་ནོ་དང་། དེ་ལ་རྒྱལ་བསྟན་ཆོས་ཀྱི་རྒྱལ་པོའི་ཡིག་ཆའི་རྗེས་འབྲང་ཕུལ་བྱུང་། ཨོ་ཡ། དགེ་བཤེས་དབང་ཕྱུག་གི་རྣམ་འགྲེལ་ནང་ན་ཟབ་མོ་ས་རྐྱང་ཡིན། ཕྱོགས་གཉིས་ཀ་ལ་མི་ཁྱབ་སྟེ། ད་སྔ་ཕྱི་གཉིས་ཀ་ངོས་བཟུང་ནས་ཁྱབ་མི་ཤེས་ན་ཁྱབ་ཚུལ།